བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་2་དང་ཕྱི་ལོ་2026་ལོའི་ཟླ་བ་7་པའི་ཚེས་16་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གསར་ཕེབས་ལ་གསར་མཇལ་བཀའ་འདྲི་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མན་ཌིའི་ས་གནས་འགོ་འཛིན་ཁྱབ་ཁོངས་ཁ་ཐོར་བོད་མིའི་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་སྐུ་ཚབ་དོན་གཅོད་ལས་ཚབ་བཀྲ་ཤིས་བདེ་སྐྱིད་ལགས་ལ་ལས་འགན་རྩིས་སྤྲོད་གནང་བའི་སྐོར། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཞི་བའི་སྐད་འབོད་ལས་འགུལ་དང་མཆོད་འབུལ་སྨོན་ལམ་འཚོགས་པའི་སྐོར། སྤུ་ར་ཝ་ལ་ས་སྐྱ་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་བར་ལས་འགན་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་15་རེས་གཟའ་ལྷག་པའི་ཉིན་ལ་དྭགས་ཤེལ་གྱི་ཕོ་བྲང་དགེ་འཕེལ་གླིང་དུ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གསར་པ་དཀའ་ཆེན་བློ་བཟང་ཤེས་རབ་མཆོག་ལ་གསར་མཇལ་བཀའ་དྲིན་སྩལ་འདུག། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོའི་སྤྱི་ཟླ་5་པའི་ཚེས་25་ཉིན་དཀའ་ཆེན་བློ་བཟང་ཤེས་རབ་མཆོག་ལ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་ཐོག་དྲུག་པའི་ཕྱག་རྟགས་བཀའ་ཡིག་སྩལ་ཡོད་པ་རེད། གཞན་ཡང་ཉིན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བསོད་ནམས་གླིང་གི་བོད་མི་དང་ཇམ་མུར་སློབ་གཉེར་གནང་བཞིན་པའི་ལ་དྭགས་ཀྱི་གཞོན་སྐྱེས་སོགས་ཕྱི་ནང་གི་དད་ལྡན་པ་མི་གྲངས་360་ལྷག་ལ་ཐུགས་བརྩེ་ཆེན་པོས་མང་ཇའི་བཀའ་དྲིན་ཡང་སྩལ་ཡོད་པ་རེད། ཁོ་རང་ལ་དྭགས་ཕྲུ་གུ་བྱས། ཡིན་ནའི་སྐྱེ་བ་སྔོན་མ་དེ་བསམ་བློ་བཏང་ནས་ཁོ་རང་བོད་པ་ཡིན། ཕ་མ་དེ་བོད་ལ་ཡོད། ནང་མི་བོད་ལ་ཡོད། ནང་མི་ཚང་མ་བོད་ལ་ཡོད། སྐྱེ་བ་སྔོན་མ་དྲན་གྱི་ཡོད་པ་ད་རྒྱལ་བ་རིན་པོ་ཆེ། ཨེ་ནི། ང་ཡང་བོད་པ་རེད། ཨེ་ནི་རང་བོད་རིགས་ཀྱི་སྐྱེ་བ་ཡོད་ན་ཨེ་ནི་སེམས་ཤུགས་སྐྱེད་ཤོག་ཨ། སེམས་ཤུགས་སྐྱེད་འདུག་ཟེར་ཨེ། རིན་པོ་ཆེའི་བུ་པ་ཡིན། ཁྱེད་རང་ཡང་བུ་པ་ཡིན། རིན་པོ་ཆེའི་བུ་པ་ཡིན་ནོ་ཧེ། ངའི་རོགས་པ་བྱེད་ཨ། རིན་པོ་ཆེ་ཡག་ཏུ་འགྲོ་ཡག་ཏུ་བྱོས་ཟེར་ཧེ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀུ་ལུ་དཔལ་རབ་གླིང་ས་གནས་འགོ་འཛིན་ཁྱབ་ཁོངས་བོད་མིའི་འདུས་སྡོད་ས་གནས་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས་ཁ་སང་ཕྱི་ཚེས་15་རེས་གཟའ་ལྷག་པའི་ཉིན་མན་ཌིའི་ས་གནས་འགོ་འཛིན་ལས་ཁུངས་ཁྱབ་ཁོངས་སྤོ་འགྲོ་བཀྲ་ཤིས་གླིང་དང་མཚོ་པདྨ་ཁ་ཐོར་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤོ་འགྲོ་བཀྲ་ཤིས་གླིང་དུ་འཚམས་གཟིགས་དང་འབྲེལ་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་སྟེ་མན་ཌིའི་བོད་མིའི་ཁྲོམ་རར་གཟིགས་ཞིབ་དང་། དེ་རྗེས་མཚོ་པདྨའི་དབུ་རྩེ་རི་ཁྲོད་དུ་གནས་གཟིགས་དང་ནང་བཞིན་མཚོ་པདྨར་ཡོད་པའི་དགོན་སྡེ་ཁག་ལ་མཆོད་མཇལ་དུ་ཕེབས་པ་དང་སྦྲགས་ས་གནས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་བསྟན་འགྲོའི་དོན་དུ་དགུང་གྲངས་130་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་པ་ལྟར། གདུལ་བྱ་བོད་མི་རྣམས་ནས་ཀྱང་བླ་སློབ་ཀྱི་དམ་ཚིག་སྲུང་བའི་ཐོག་ནས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་པའི་ནན་སྐུལ་གནང་ཡོད་པ་རེད། ད་ལྟ་ཡ་གིར་ལ་དྭགས་བཅར་བའི་སྐབས་ལ་ཞོགས་ཀའི་ཆུ་ཚོད་6་ཕྱེད་ཀ་ལ་ཡང་ག་ཚོད་སྐུའི་འཁྲུངས་སྐར་ཉིན་མོ་དེ་ཨ་ནི་གཟིམ་ཆུང་ལ་ཡང་བཅར་ཡ་གོ་སྐབས་བྱུང་སོང་། ང་ཚོ་གོ་སྐབས་གསུམ་ཕེབས་ཡོད་རེད། ཨ་ནི་སྐུ་མདུན་གྱི་སྐུ་འཁོར་ཡོངས་སུ་རྫོགས་པ་བྱས་འདུག་བྱས་ནས་ཞོགས་ཀའི་མཛད་སྒོ་གཅིག་བྱས། ཆུ་ཚོད་9་པ་ནས་བྱས་ནས་གཞུང་འབྲེལ་མཛད་སྒོ་དེ་ཆིབས་བསྒྱུར་གནང་། ཨ་ནི་སྐབས་དེ་དུས་གང་བྱུང་བ་དང་བཀའ་སློབ་གང་གནང་བ་དེ་གའི་རྣམ་པ་ཚང་མ་མཇལ་བསྡད་ཡོད་རེད་བ། ད་གང་ལྟར་དགུང་ལོ་91་ལ་ཕྱི་ལུགས་ལྟར་ན་དགུང་ལོ་91་ལ་ཕེབས་པ་རེད་དེ། ཡིན་ནའི་སྐུ་གཟུགས་གནས་བབ་ཡག་ཐག་ཆོད། ཨ་ནི་ཞལ་རས་ཀྱི་མདངས་དེ་ཚོ་དཔེ་མི་སྲིད་ཡག་པོ་བྱས་བྱས་ད་ད་ལྟ་ཨ་ནི་གནས་སྟངས་དེ་འདྲ་ཅིག་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཕེབས་ཡ་ལ་ཨ་ནི་ད་ང་ལོ་130་ཞིག་བསྡད་ཡག་གི་རེ་བ་ཡོད། རྨི་ལམ་ཚོའི་ནང་ལ་བསྟན་གྱི་འདུག་བཞིན་ད་འདུག་བཞིན་བཀའ་གནང་ཡོད་དུས་ཙམ་པ་བླ་མའི་ངོས་ནས་ཨ་ནི་སྐུ་ཚེ་རིང་པོ་བསྟན་ཡག་གི་ད་ཐུགས་བསྐྱེད་དམ་བཅའ་དེ་བརྟན་པོ་ཡོད་པ་རེད། ང་རང་ཚོ་སློབ་མའི་ངོས་ནས་བླ་སློབ་ཀྱི་དམ་ཚིག་དེ་ཡག་པོ་སྲུང་ཐུབ་པ་ཡིན་ན་ཨ་ནི་བླ་མ་ཡིན་ནའི་སྐུ་ཚེ་ཞབས་པད་བརྟན་གྱི་རེད་བ། འོ་འདི་འདྲའི་རེ་བ་ཞིག་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་ཉེ་ལམ་སྤྱི་ཟླ་3་པའི་ཚེས་12་ཉིན་མིང་སྙིང་རྗེ་བོ་ཞིག་གི་འོག་ནས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་རྒྱུར་དམིགས་ཡོད་ལ། ཁྲིམས་ཡིག་དེའི་བརྒྱུད་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་ཏེ་དྲག་གནོན་བྱ་རྒྱུའི་ཉེན་ཚབས་ཡོད་སྐོར་གསུངས་ཡོད་པ་རེད། འདི་ད་རིང་ཉེ་ཆར་སྤྱི་ཟླ་3་པའི་ཚེས་12་ལ་ཁྲིམས་ཡིག་འདི་བཞག་བྱས། མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་ནས་མིང་སྙན་པོ་ཞེ་པོ་བཞག། དམིགས་ཡུལ་གང་ཚང་དེ་ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཏང་ཡག་སྐད་ཡིག་ནས་བྱས་ནས་ད་ང་ཚོ་ལ་ངོ་མ་ཡོད་ན་མེད་ན་ཆོས་དེ་རེད། དེ་ནས་བྱས་ནས་ཨ་ནི་ཆོས་ལ་བརྟེན་ནས་ཨ་ནི་རིག་གནས་དང་རིག་པའི་གཞུང་ལུགས་དང་འཚོ་བ་སྐྱེལ་སྟངས་ཡོང་གི་ཡོད་རེད་པ། དེ་ཚོ་ཚང་མ་ལོག་གང་ལྟར་ད་རྩ་མེད་བཏང་ཡག་གི་སྲིད་ཇུས་ཅིག་ཟིན་ནས་འགྲོ་བསྡད་ཀྱི་ཡོད་རེད། འདི་གཅིག་པོ་བོད་དང་རྒྱ་ནག་གཅིག་པོ་ནང་ཚད་ཀྱི་ཡོད་མ་རེད། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ནའི་ཁྲིམས་ཡིག་འདི་དང་འགལ་ཟླ་བྱེད་མཁན་ཚོ་ནི་ཁྲིམས་འགལ་ཡིན་ཟེར་ལབ་ཀྱི་ཡོད་རེད། ད་འདི་ལབ་དུས་ཚང་མ་ང་འདྲ་བོ་བྱས་ན་ཁོ་ཚོས་ཟིན་གྱི་འདུག་པས་ལྟ་ཡ་རེད། ད་ལྟ་གནས་ཚུལ་ད་ལྟ་རང་ང་ཁ་ལག་ཟས་ཚར་བྱས་གནས་ཚུལ་གཅིག་ཀློག་བསྡད་པ་ཡིན། འབར་མིས་མི་གཅིག་རྒྱ་ནག་ལ་ཡང་ཚོགས་འདུ་གཅིག་ལ་སྐད་བཏང་བྱས་ཁོ་འཇུས་བཞག་རྒྱ་ནག་གཞུང་གིས། རྒྱ་ནག་གཞུང་གི་བདེ་འཇགས་ལ་གནོད་ཀྱི་འདུག་ཟེར་ལབ་ནས་འཇུས་བཞག་རྒྱུ་མཚན་གཞན་པ་གང་ཡང་དགོས་ཀྱི་ཡོད་མ་རེད་ཁོ་ཚོ་ལ། བྱས་ཙང་རྒྱལ་མཚམས་བརྒལ་ནས་ལབ་དུས་རྒྱ་ནག་བརྒལ་ནས་འདི་ལབ་དུས་དཔེར་ན་ང་འདྲ་བོ་ཕྱིན་པ་ཡིན་ནའི་སང་ཉིན་ཁོ་ཚོ་ད་རྒྱ་གར་གཞུང་ལ་ཨིན་ཊར་པོལ་དེ་འདྲ་ཡོད་ན་ཨ་ནི་ངེད་ཀྱི་ཁྲིམས་ཡིག་འདི་ལ་འགལ་ཟླ་བྱས་ནས་བཤད་ཀྱི་འདུག་ཁོ་ཟིན་དགོས་ཡོད་ཟེར་ནས་བཀའ་བཏང་མ་སྲིད་པ་མ་རེད་བ། དེ་འདྲ་ཡིན་དུས་ད་ང་གཅིག་པོ་བཤད་དགོས་མ་རེད། ད་སུ་ཡིན་པ་ཡིན་ནའི། དེ་འདྲ་ཡིན་དུས་ཙམ་པ་ལ་ཡང་འདི་ང་ཚོའི་སྒང་ལ་གཉའ་གནོན་བཤུ་གཞོག་གཅིག་པོ་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཚོད་ལྟ་ཞེ་པོ་བྱེད་ཀྱི་ཡོད་རེད་ད་རྒྱ་ནག་གིས། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱི་དང་རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་དང་བོད་ནང་གི་གནས་སྟངས་ལ་ལྟ་ཞིབ་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱབ་སྐྱོར་འཐབ་རྩོད་མུ་མཐུད་གནང་རྒྱུ་ཡིན་སྐོར་གསུངས་པ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་དང་འབྲེལ་བོད་མིའི་སྒྲིག་འཛུགས་ནས་དབུས་དང་ས་གནས་ཀྱི་འཛིན་སྐྱོང་ཚགས་ཚུད་གོང་མཐོར་གཏོང་རྒྱུ་ཡིན་ལ། དེ་དོན་མང་ཚོགས་ནས་ཀྱང་བོད་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་ཡོང་བའི་ཞབས་སྐུལ་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་མན་ཌིའི་ཁྱབ་ཁོངས་སྤོ་འགྲོ་བཀྲ་ཤིས་གླིང་དང་མཚོ་པདྨ་ཁ་ཐོར་བོད་མིའི་གཞིས་ཆགས་ཀྱི་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པ་དང་བསྟུན། ད་རིང་ཕྱི་ཚེས་16་དང་སང་ཉིན་ཕྱི་ཚེས་17་ཉིན་གྲངས་གཉིས་ཀྱི་རིང་སྦིར་སྡེ་ནང་གསུམ་དུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་ཁ་སང་ཕྱི་ཚེས་15་རེས་གཟའ་ལྷག་པའི་ཉིན་ལྡི་ལིའི་སྐུ་ཚབ་དོན་གཅོད་ལས་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་བདེ་སྐྱིད་ལགས་ལ་ལས་འགན་རྩིས་སྤྲོད་གནང་འདུག་རྩིས་སྤྲོད་རྩིས་ལེན་སྐབས་སུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་རྣམ་རྒྱལ་ཚེ་དབང་ལགས་ཀྱིས་སྤྲོད་པ་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་ཀྱིས་ལས་ཡུན་གཙང་བར་དོན་གཅོད་ལས་ཁུངས་སུ་ཇ་སྟོན་གྱི་མཛད་སྒོ་ཞིག་ཚོགས་པ་དང་འབྲེལ་ལས་འཁྱུར་སྐུ་ཚབ་དོན་གཅོད་ལ་ཐུགས་རྗེ་ཆེ་ཞུས་གནང་འདུག་རྩ་བའི་བཀའ་ཡིག་ཁྱབ་ཁོངས་བར་བརྒལ་ལས་བགོས་སྡེ་ཚན་གྱི་དྲུང་ཆེ་འཇིགས་མེད་ཚེ་རིང་ལགས་ལྡི་ལིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཡོད་པ་ལྟར། རིང་མིན་ཟླ་བ་འདིའི་ཚེས་28་ཉིན་ལྡི་ལིའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་འགོ་འཛུགས་གནང་རྒྱུ་ཡིན་པ་རེད། ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་ཉེ་ལམ་ཟླ་བ་འདིའི་ཚེས་2་ཉིན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བོད་དང་བོད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་བར་གདུང་སེམས་མཉམ་སྐྱེད་དང་དམ་པ་དེ་ཉིད་ཀྱི་རྗེས་དྲན་ཆེད་དུ་ཨི་ཊ་ལི་བོད་རིགས་ཚོགས་པ་དང་ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པ་མཉམ་འབྲེལ་གྱི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་11་ཉིན་རྒྱལ་ས་རོམ་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ལས་ཁུངས་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་གནང་འདུག་ཕྱོགས་མཚུངས་རྒྱ་གར་བྱང་ཤར་འབུམ་ལ་བསྟན་འཛིན་སྒང་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ཁ་སང་ཕྱི་ཚེས་15་ཉིན་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་ཚོགས་འདུག་པ་དང་། སྐབས་དེར་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་ནས་དམ་པ་དེ་ཉིད་ཀྱི་ཆེད་དུ་མཆོད་མེ་བརྒྱ་མཆོད་ཕུལ་གནང་འདུག་ཁ་ཉིན་ཕྱི་ཚེས་14་རེས་གཟའ་མིག་དམར་ཉིན་ལ་རྒྱ་གར་བྱང་ཕྱོགས་པུར་ཝ་ལ་ས་སྐྱ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་བསྟན་འཛིན་རྣམ་རྒྱལ་ལགས་དང་ཚབ་གསར་ས་གནས་འགོ་འཛིན་སྨན་རི་སྐྱབས་ལགས་རྣམ་གཉིས་བར་ལས་འགན་རྩིས་སྤྲོད་རྩིས་ལེན་ལེགས་གྲུབ་བྱུང་འདུག་དེ་ཡང་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སྤོ་འདྲ་ཆོལ་གསུམ་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་ཀྱིས་སྤྲོད་དཔང་གནང་བའི་ཐོག་པུར་ཝ་ལ་ས་གནས་འགོ་འཛིན་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ཚབ་གསར་ས་གནས་འགོ་འཛིན་སྨན་རི་སྐྱབས་ལགས་ལ་ས་གནས་འགོ་འཛིན་གྱི་བདག་དབང་དུ་ཡོད་པའི་ཡིག་ཆ་དང་ཅ་དངོས། ལས་ཁུངས་ཀྱི་འཛིན་ཆས་སོགས་རྩིས་སྤྲོད་དང་འབྲེལ་ས་གནས་འགོ་འཛིན་གསར་རྙིང་བར་ལ་ཞབས་སྟེགས་བརྗེ་ལེན་གནང་འདུག་སྐབས་དེར་དཔལ་ས་སྐྱའི་སྒྲོལ་མ་ཕོ་བྲང་གི་སྐུ་ཚབ་དང་གཞིས་དགོན་གྱི་སྐུ་ཚབ། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་དང་ས་གནས་འཐུས་ཚོགས་ཀྱི་སྐུ་ཚབ་གཙོས་པའི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་སོགས་ལྷན་ཞུགས་གནང་འདུག་གཞན་ཡང་ཉིན་དེ་ལ་ས་གནས་འགོ་འཛིན་གསར་རྙིང་དང་སྤྲོད་དཔང་བཅས་གཙོ་བཞུགས་ཀྱིས་ས་གནས་མང་ཚོགས་ལྷན་འཛོམས་ཐོག་འཚམས་འདྲིའི་མཛད་སྒོ་ཞིག་ཀྱང་ཚོགས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡིན་གྱི་མཇལ་ཡོང་།